ཧ་ལོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཟེ་མ་ལགས་གཉིས་ག་ནང་བཞུགས་ཡོད། ཨོ་ཡ་ལྷ་སོ་ཨ་མདའ་བར་དུ་འགོར། གོ་ཡིན་ན་རོ་རུ་ཅིག་ཅིག་ཟེར་ར་ཇ་མ་བཏུང་འགྲོ་ཡིན་པ་དེ་ར། དེ་ར་གང་བྱེད་ར་པོ་ར་ཞིག་ཟ་ཡིན་ཇ་དང་ད་ནོར་འཛོམས་པོ་ཡི་སྟོབས་ཆེ་པོ་ར་ཁྱེར་སླེབས་པས། ཨེ་འདྲ་ཡོད་རེད་ད་ཝེ། ཡོད་རེད་ཝེ། ཨ་ནི་ད་གིན་སླེབས་པས། ཨ་ལེ་ཨ་ནི་མ་ཡོ་ཡག་པོ་ཞིག་འདུག་ཨ་ཁྱེད་རང་ལ། བུ་མོ་ཨིན་ཇི་བུ་མོ་ཞིག་འདུག་ཨ། ད་དུ་ཕྱིན་ནས་དེ་ཆབ་གསང་ཞིག་དང་། ཨོ་འདི་གང་འདི་ནས་ཡང་ཅིག་ལྟ་ག་འགྲོ་དགོས། དེ་རིང་སྐལ་བཟང་གིས་འདི་བྱས་ཡོད་ས། ཝེ་ཝེ། ཨོ་ཡོང་གི་ཡོད། དཔེ་ས་ཡོད་ཀྱང་ད་ང་ལ་བཀའ་བཀྱོན་གཏོང་གི་རེད་ད། ཀོ་མེ། Miss. Okay, okay. Coming, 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 coming. བཀའ་བཀྱོན་རོལ་ཏོ། བཀའ་བཀྱོན་རོལ་ཏོ། ཁྱེད་རང་ག་པར་ཕེབས་པ། ཨ་ལེ། ད་རིང་མ་བྱན་ལ་རོ། ཁ་སང་གོས་ཐུང་སྙིང་རྗེ་མོ་ཉོས་འདུག་ཨ། གོས་ཐུང་ཀ་ལར་འདི་གྱོན་པ་ཅིག་མཐོང་མ་བྱུང་། སེམས་མ་སུ་ལ་ཡོད། ཐོག་ཁ་ལ་ཞིག་ལྟ་འགྲོ་དར་ལྕོག Yeah, that's true. ཡ་སྔོན་མ་ཨ་མ་ཁོང་ཚོ་ཤོག་གུ་མཉམ་དུ་པགས་འཛིན་བག་ལེབ་ག་ཚོད་བཟོས་ཡོད་རེད་དང་པོ་དེ་ལ་ད། དེ་བག་ལེབ་བག་ལེབ་བག་ལེབ། ཨ་ནི་ཐུག་པ་དེ་ཀྱི་མ་ཨེ་གམ་པི་ནས་ང་ཚོ་ལྟོགས་གསོད་སེ་བན་དེར་ཟ་གི་ཡོད་པ། དེ་ད་བག་ལེབ་ཡག་བྲོས། བག་ལེབ་ད་ནང་འཛོམས་ཀྱི། ཨ་རང་ཁོ་རང་ཧ་ལམ་ད། ང་ཚོ་མི་འདི་གྲོད་ཁོག་ཆེན་པོ་མི་འདུག་འོད་ཆེ། ཞིམ་པོ་ཞིམ་པོ་ཏོག་ཙམ་ཅིག་ཡོད་ན་འགྲིག་ཤག་ང་ཚོ་མི་འདི་ལ། ད་དེ་ལས་སུ་ཀྱང་ཁ་ལག་ལ་སྒུག་དེ་ད་ཉིན་གུང་ཞལ་ལག་རྒྱ་གར་དེ་ཉིན་གུང་ཁ་ལག་ཕྱི་པོ་ཟ་གི་འདུག་ཨ། གང་པོ་ཟིན་འགྲོ་འདུག་ཡོད་ཞེ་པ། ཅི་གི་མ་ཡོང་གི་རེད། Guys. འཛོམས་ལ་ཞུ་གུ་ལ་ང་ཡི་ཡ་མཉེས་པོ་གནང་གོ། མཉེས་པོ་གནང་གོ། ཨ་ལོས། ང་ཚོ་སྙིང་རྗེ་ཐ་ལི་འདི་རོ་ང་ཚོ་ཨ་མས་ཡོད་སྐྱོབ་སྟེ། ཀུན་ཏུ་ང་ཉིད་སྤྲེལ་ཁ་ལག་ཐ་ལི་ལུས་ས་ཐ་ལི་འདི་འདྲ་ཞིག་གནང་ས་ན་ས་ཅི་ས། འདི་བེད་སྤྱོད་ཞིག་བཏང་། བཏང་བཏང་། སྙིང་རྗེ། ཨ་མ་ར་ཨ་མ་གི་རྒྱ་དེ་ན། འདི་ཐ་ལི་ནས། ཐ་ལི་འདི་ཏག་ཏག་པིས་གཉིས་ཡོད། ཀུན་ཏུ་ང་ཉིད། ལའི་དོན་གྱི་ལ་སོ། ཁོ་ར་ཁོ་ར་ཡི་གེ་ང་ལ་བཤད་དེ་ཁྱེད་རང་ལ་ཡི་མེད་ང་མེད་ད། སེ་ཊིང་རུམ་དེ་དེ་ད་དུས་དེ་ལ་སོ། ཨོ་ད་ནང་ཚང་གི་ག་རེ་དེ་ལོ་ར། དེ་ནང་ཚང་ད་དེ་པིས་གཉིས་ཏག་ཏག་དེ་གཅིག་ཏུ་ཨོ་འདི་འོང་རེད། དེ་འཇིམ་གྱི་དེ་བ་ས་ཅོག་ཤིག་ཡིན་ཆེ། ཨ་མ་ལ། ཁྱེད་གཉིས་སེ་བན་ཙམ་མི་འདུག་ཨ། ཁོ་རང་གཉིས་ད་རིང་གཅིག་ཡོད་ས་རེད། སི་ཀི་རེཊ་སི་ཀི་རེཊ་མ་ལབ་ད། ཨོ། དེ་ཁོ་དེ་གོ་ད་ཁོ། Oh my goodness. འདི་ཞིམ་པོ་འདུག་ཟ་འགྲོ་མི་འདུག་ཟ་འགྲོ་མི་འདུག་ཅེ། ཨ་ཅག་བེ་ཊི། འོད་ཟེར་ལགས་ཁ་ལག་ཡག་པོ་བཟོས་ཤིག་ད་རེད། འོད་ཟེར་ལགས་ཁ་ལག་འོད་ཟེར་ལགས་ཁ་ལག་ཡག་པོ་བཟོས་ཤིག་ལེ། དེ་ལ་གུ་རུབ་གཅིག་བསྡད་ཤག་ངས་མ་འགྲོ་ནི། ཁ་ཆེ་ཕ་མི་ཚ་ལ་འགྲོ། ཁ་ཆེ་ཕ་མ་ལ་ཚ་ལ་འགྲོ་གོ། ད་གོང་ལྟར་ན་ཡང་ངེད་ཀྱི་ཨ་མའི་སི་པེ་ཤལ་ཁ་ལག་རེད། ཨ་ལེ། དེང་སང་ནི་དེ་གཉིས་ཡོད། གཅིག་འོན་ཏེ་གཅིག་ང་། འདི་ན་ཁ་ས་རེད། ཁྱོད་དེ་ཡིན་པས། ཨོ་ཁེ་ཞལ་ལག་མཉེས་པོ་གནང་གོ། ཁྱིམ་མཚེས་གསར་པ་ངོ་ཤེས་པར། ཁྱིམ་མཚེས་ངོ་མ་ཤེས། ཧྥ་རན་ཆི། ཧྥ་རན་སི། ཁྱིམ་མཚེས་གསར་པ་ངོ་མ་ཤེས། ཧྥ་རན་སི་ནས་སླེབས་རེད། ད་ཨ་ཕས་ཀྱི་ཨ་ཕས་ཀྱི་བུ་མོ་ལ་མགོ་ལ་མ་ས་ཞིག་ཏུ་ད་ཝེ་ད་ད་རིང་དངོས་གནས་སེམས་བདེ་ལ། མ་ས་ད་རིང་དངོས་གནས་མ་གཞི་སྤུ་གུ་ཆུང་ཆུང་ཡིན་དུས་སྤུ་གུ་ལ་ཞེ་པོ་སྐྲ་སྣུམ་བྱུག་རེད། སྤུ་གུ་སྐྲ་སྣུམ་བྱུག་ནས་བཏང་བཞག་རེད་སློབ་གྲྭ་ལ་ཞོག་དང་པོ་སྒོར་སྟ་ད་རིང་། དང་པོ་ཁ་ལག་འདི་ཡང་ག་འདྲ་བོ་འདུག་ལས་སུ་ཡང་རྐང་པ་སྙིང་རྗེ་མོ་བཟོས་བྱས་ནས། ཨ་ནི་རྐང་པ་སྙིང་རྗེ་མོ་གོ་བས་ཨོམ་སོ་བཀག་སོང་ནས་ཡང་ནམ་ས་ལྟ་ལབ་ལིན། ངས་ག་ཡག་པོ་ཆགས་ཤག་ད་ལག་པ་ད་པོ་ཆུང་ཆགས་ཤག་ཡག་པོ་ཆགས་ཤག་ཡང་པོ་ཡག་པོ་ཆགས་ཤག་སྐྱིད་པོ་བྱུང་སོང་ཨ་མ་ས། ཐུགས་རྗེ་ཆེ་ཁ་ལག་ཞིམ་པོ། ད་དེ་ཚོ་པུ་ར་དྲན་གསར་ལྟ་བས་རྒྱ་གར་སླེབས་སོང་ཚང་མ། ཞིང་བ་ལེགས་ར་མགྱོགས་ཡ་ཡིན་ད། next year། Yes ཡ་མང་སྟེ་ཡ། ནད་མེད་ཚེ་རིང་བྱུང་ན་ང་ཚོ་ཡིན་ད། ཡིན་ད། གཟུགས་པོ་ལྕགས་པོ་བྱེད་ཐུག་ར་ཐུག་ར། སུ་ད་འདི་མ་འགྲོ་ཡིན་ཐུག་ཡ་ཡ། མ་འགྲོ་ཡིན་ཨ་ནི་ཅེས་ཁྱེད་མ་ཡོང་ཅ་ལག་མཐོང་ས་ང་ལ་ཅ་ལག་ཅེས་ཁྱེད་ཡོད་མ་རེད་ད། ང་སྒམ་ཡོད་མ་རེད། ཨོ་ཁེ། ཁྱོད་ནི་ཁྱེད་མ་ཡོང་ཨ་ལོ། ཁྱེད་ཡོང་ན་ང་ཨ་ནི་དགོས་ས་འོ་ཅག་ཡིན་ད། ཨོ་ཁེ། ཉོ་ཆ་རྒྱག་མ་རྒྱག་ཐེ་རྒྱུ། ཅའོ། ཡ་སི་ཡ་སི། ཨ་ཡོང་ང་ལ་ཁྱེད་ཡོང་། ཁ་ཆུ་བཏང་ཡོད་ཁོང་ཚོ་སུ་ཉི་མ། ཞབས་བརྟན། ཁྱོད་དེར་ཅིག་ལྟ་ག་འགྲོ་ཡིན། པར་མང་པོ་སྦྱར་ཤག family photo། ཚིག་བཏང་སོ་ག་སེ་ཁོ་ཚོས་ཧིན་དི་གསར་པ་གར། Welcome back to my home ལགས་ཆ། ཅོ་ཅོ་ལ་དེ་ཁྲོན་འགྲོས་རྒྱབ་ཆ་ཞུ་ཤི་ཚར། ད་ནི་འདི་ནི་མང་ཆེ་ལྟ་བ་ཡོད། དེ་འདྲའི་ཡག་པོ་སྐྱེ་གི་འདུག་ལུང་པ་དེ་ལ་དྲོད་ཡག་པོ་ར། འོད་ཡག་པོ་སྐྱེ་གི་འདུག་དེ་ཁོ་ན། Hier wächst das wie verrückt. Ja. ང་འདུག་སུ་ར་གི་དེ་ཊོའི་ལེཊ་དེ་གྲུ་པ། གང་ལས་རེད། ག་ཅུ་ཏང་གིར་ད་པུ་འཛུགས་གི་མ་རེད་ཡ་འདི་བྱས་ན། དེ་ལ་ཉལ་ཁང་གཅིག་ཡོད་རེད། བེ་སེ་ཉལ་ཁང་རེད། བུ་མོ་བེ་སེ་ལགས་ཀྱི་ཉལ་ཁང་ལས། བེ་སེ་ཉལ་ཁང་རེད་དེ། བེའུ་ཡག་པོ་རེད་ད་དེ་ནི་མ། དེ་ད། འདི་དེ་ཁོ་ན། ཤེལ་སྒོ་འདི་ཡག་པོ་གར་ཤི་ལོ། ཤེལ་སྒོ་འདི་ནང་སྒོར་ད། དམ་ཆོས་ནང་འདི་ནི་མ་མཐོང་གོར་ད། དེ་བུ་མོ་ཉལ་ཁང་རེད། བུ་མོ། ཁ་སང་ཉལ་ཁང་དེ་ཁ་སང་འཇིག་རྟེན་ཚ་ཡིན་ན་མིན། ད་མ་འགྲོ་ར། འོན་ཏེ་དེ་འདྲ་ཉིད་དུ། དེར་བསྡད་ར་ཨ་ནི་བེའུ་ཡག་པོ་ཐང་གོ་ཤི། དེ་ནི་མ་ཚོམས་ཆེན། ཅ་ག་ཤོ། ཁོང་ཚོ་སུམ་མདོ་དེ་ཆོ་ས་ག་མ་རེད། ཐང་དུ་ཉི་མ་ཡོད་ཚ་བོ་དེ། ཨང་ཀི་དང་པོ་དེ་ནས་ཤར་རྒྱ་མཐོང་བ་བཀྲིས་སེ། ད་གིན་ལྷ་ཁང་འདིའི་རྒྱབ་ལོགས་ལ་ལྷ་ཁང་འགྲོ་ས་ལྷ་གསོལ་བཏང་བྱེད་ས། ཨ་ཁུ་ནང་འདི་ཕ་གི་ཡོད་རེད། དེ་སྔོན་མ་ཡིན་ན་བཀྲིས་སེ་མདུན་དེར་མཐོང་གི་དཀྱིལ་མ་དེ། དེ་སང་ཁང་པ་མཐོ་པོ་རེད་བ། གཅིག་ལས་གཅིག་ཁང་པ་མཐོ་འདུག་བ། ད་མི་འདུག་མ་གཞི་གནམ་གཤིས་ཚ་པོ་ཡོད་འདུག་བ། དེ་སང་མི་དེ་ངེས་མི་འདུག་ཅོ་ཅོ་གི་དེ་པར་འདི་ཤར་ཤི། མི་སེར་དེ་གོང་ས་མཆོག་རྒྱ་གར་ར་རྒྱུ། ཅོ་ཅོ་ཁོ་རང་ཁ་སང་ང་རྒྱ་གར་ར་རྒྱུ། གོང་ས་མཆོག་ཕར་བ་དེ་ནི་ཡ་ཐོག་ཁར་གཅིག་འགྲོ་ད་རང་རླུང་རྟ་གར་འདུག་ཞེ་ད་ཞེ་ད་སྐྱེན་ཚ། ཨ་མ་དེ་ཁོ་ན། ཅོ་ཅོ་གི་ཧན་འདྲེ་གར་ཤ། འགྲོ་སུ་བས་གཅིག་ཉོ་ག་འགྲོ་སུ། རྣམ་པ་ལྷན་རྒྱས་ཚང་མ་རླུང་རྟ་དར་བར་ཤོག་ད་དེ་ནི་ཕ་དེ་ལའིན་ཕ་ཆུང་ང་90་ལའིན་གསལ་པོ་མཐོང་གི་འདུག་དེ་ནི་མ། མ་འགྲོ་ཡ་ཉི་མ་ཡོད་ཚར། མ་འགྲོ་དུས་དེ་ཞིག་ཐུ་ད་རོ། ཁ་ལག་ཞིམ་པོ་བྱུང་སོང་མ་བྱན་ལགས། བའི་བའི། ཅའོ། ཅའོ། ཨོ། ད་དེ་སྐྱིད་པོ་ཞེ་པོ་ཞིག་དེ། ཡོད་རེད་ད་ར། ཤུ་ཤུ་བསྡད་དུ་ཨ། ཤེ་རི་མ་གི་བསྡད་དུ་འོ་ཙི་ད་དུ་ག་ཡིན་ཟེར་རེད། ཁྱེད་འདི་བྱེད་ན་གང་ཡོད་རེད། འོ་ལ་ལ། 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 ཤུ་ཤུ། ལ་ལ། ཕར་ཆུ་བ། ལ་ལ་ཀི་ཤི། ལ་ཀི་ཤི། ལ་ལ་ཏེ་ལ་ལ་ཏེ་ལ་ལ་ཏེ། ཁྱོད་དང་པོ་གོ་སྤྲོད་ཡིན། ཁྱོད་དང་པོ་མཐོང་ངེས་མི་འདུག་ཨ། དང་པོ་དེའི་ཚེ་མཐོང་ཡ་མི་འདུག་གང་འཚམ་བྱས་ནས་ཡར་སླེབས། ཨ་ནི་ཡར་བུ་ལ་ཡོང་ཆུ་ཟ། ཤོག་པ་ཞུ་བ་རྒྱག་སོ། ཞེས་སོ། ཞེས་སོ། ཞི་མི་འབྱོར་ར། ཞི་མི་དེ་ཁོང་ཚོས་དེད་འདེད་ཆོག་མི་འདུག་དེ་ལ། ཤེ་རི་དེ་ཤུ་ཤུ་རྟག་པར་འདི་རེད་འདུག་ལམ་སང་ཟ་གི་མི་འདུག་ཤ་ལག་གཉིས་པོ་གནང་གོ་དེ་པར་ཊི། ཁོང་རྣམ་པ་གཉིས། གནམ་གཤིས་ད་རེས་དེ་འདྲ་སུ་པར་སུ་པར། देखो ना, देखो ना। ནོར་འཛོམས་ནས་ཨིད་ལི་लेके आया है ना। ནོར་འཛོམས་ཀྱི་ཨིད་ལི་དེ། ཏེས་མ་ཤི་ཁེམ་ཏེས་མ་ཤི་མོ་གོ་ལ་ལེམ་ད་ཁི་ཤ། ཨིད་ལི་བོན་ཌ་རག་མི་འདུག་ལ་ས་ཤོ་གེ། བཀྲ་ཤིས་བདེ་ལེགས། ལོ་ལོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome to our new beginnings, the Shedrup and me.